ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ད་ལྷན་རྒྱས་ད་ལྟ་དྲ་རྒྱའི་ཐོག་ལ་ཕལ་ཆེར་མང་ཆེ་བ་ཅིག་གཟིགས་ཚར་ཡོད་རེད། ད་ལྟ་ང་རང་ཚོ་རྒྱུད་སྨད་གྲྭ་ཚང་ནས་ཡིན་པའི་སྐུ་ཞབས་རྒན་ངག་དབང་མཁྱེན་བརྩེ་ལགས་ཀྱིས་ད་ལྟ་བརྙན་ཐུང་འདི་དྲ་ལམ་ཁག་ཐོག་ནས་དེ་འདྲ་ཞིག་མཇལ་སོང་། ཨ་ནི་ངོ་ཤེས་པ་གྲོགས་པོ་མང་པོ་ཅིག་གིས་ང་ལ་དེ་སྒེར་ལ་འབྲེལ་བ་གནང་སོང་། ཨ་ནི་དེའི་ཐོག་ནས་རྒན་ཁོ་རང་ལ་སྐུ་སྒེར་ལ་འབྲེལ་བ་ཞུས་ནས། ཨ་ནི་རྒན་གྱི་གནས་སྟངས་ཚང་མ་ཅིག་ཕར་བཀའ་འདྲི་ཞུས་པ་ཡིན། ཨ་ནི་རྒན་གྱི་གནས་སྟངས་དེ་ད་ལྟ་ནད་གཞི་དེ་འདི་རེད་ཤག་མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན། ཨ་ནི་ད་ལྟ་ཌའི་ལི་སིས་ཆུ་ཚགས་བྱེད་ཡ་དང་། ཨ་ནི་ཁྲག་དེ་འདྲ་བཙག་ཡ་དེའི་ཐོག་ལ་ད་དངུལ་འབོར་ཆེན་པོ་ཞིག་འགྲོ་གི་འདུག་དེ་ཡིན་ཙང་དཀའ་ངལ་ཆེན་པོ་ཞེ་པོ་འདུག་ཨ་ནི་རྒན་ཁོ་རང་གིས་ང་རང་དངོས་སུ་གསུངས་དོན་ལ། ད་དེ་དངུལ་མེད་པ་ཡིན་ན། ཨ་ནི་རྒན་ཁོ་རང་གིས་ད་སྡུག་ས་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ཚེ་མ་བརྟན་ཡ་དེ་འདྲ་ཞིག་ཡོང་གི་འདུག་དེ་འདྲའི་ཐོག་ནས་ལྷན་རྒྱས་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད་གསུང་གི་འདུག་དེ་ཡིན་ཙང་ཨ་ནི་ཁ་སང་ད་རྒན་ལ་ཛ་དྲག་ཞུ་དགོས་རེད། ད་འདིའི་ཐོག་ནས་ང་རང་ཚོ་ད་ཆོས་གྲོགས་མི་14ཅིག་གིས་ཞལ་འདེབས་བསྡུ་རུབ་བྱས་ནས། ཨ་ནི་རྒན་ལ་ཁ་སང་རང་རྒན་གྱི་དངུལ་ཁང་ནང་ལོགས་ལ་རྒྱ་གར་སྒོར་མོ་སྟོང་ཕྲག་50མ་ཟིན་ཙམ་དེ་འདྲ་ཞིག་ཕུལ་རྒྱུ་བྱུང་། འདིའི་ཐོག་ལ་ད་ཞལ་འདེབས་གནང་མཁན་གྱི་མཚན་ཐོ་རྒན་ངག་དབང་མཁྱེན་བརྩེ་རང་གིས་ད་མར་སྒྲོག་སྦྱང་གནང་གི་རེད། དེ་འདྲ་སོང་ཙང་ཨ་ནི་ལྷན་རྒྱས་ཚང་མས་ཀྱིས་ད་དྲ་རྒྱའི་ནང་ལ་ག་ལ་གང་འཚམ་ཅིག་ཁྱབ་འགྲོ་གི་ཡོད་པ་ཡིན་ཙང་། ལྷན་རྒྱས་རྣམ་པ་ཚང་མས་གང་ཐུབ་ཅི་ཐུབ་རྒན་ལ་དེ་འདྲ་ཅིག་ཕྱག་རོགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། སྤྱི་ཡོངས་ཀྱི་ང་རང་ཚོ་མིའི་འགྲོ་བ་སུ་ལ་ཡིན་པ་ཡིན་ནའི་ཕྱག་རོགས་ཞུ་དགོས་ཀྱི་རེད། དེ་ཡིན་ན་ཡང་ང་རང་ཚོ་རྟེན་གྱི་ཆ་ནས་ཨ་ནི་དགེ་འདུན་པ་ཚོ་ལ་འདི་འདྲ་ཞིག་ད་ཕྲན་བུ་ཕྲན་བུ་ཕྱག་རོགས་ཞིག་གནང་ཐུབ་པ་ཡིན་པ་ཡིན་ན། ད་དགེ་འདུན་པ་རྣམ་པ་ཚོ་ཚོང་ནི་རྒྱག་གི་ཡོད་མ་རེད། ཨ་ནི་དེ་རིང་རག་པ་ཡིན་ན་དེ་རིང་རང་ཟ་ཡ། སང་ཉིན་རག་པ་ཡིན་ན་སང་ཉིན་རང་ཟ་ཡ། སང་ཉིན་གནངས་ཉིན་དེ་མ་འོངས་པ་ཡི་ཞེ་དྲག་དགོངས་པ་བཞེས་ཞེ་དྲག་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ལྷན་རྒྱས་རྣམ་པ་ཚང་མས་ཀྱིས་རྒན་ལ་གང་ཐུབ་ཅི་ཐུབ་ཕྱག་རོགས་གནང་རོགས་གནང་། ཨ་ནི་ད་ལྟ་ང་བརྒྱུད་ནས་སྟོང་ཕྲག་50མ་ཟིན་ཙམ་དེ་འདྲ་ཕུལ་རྒྱུ་བྱུང་བ་དེ་ཡང་ཨ་ནི་གཙོ་བོ་དུས་དང་རྣམ་པ་ཀུན་ཏུ་བྱང་སེམས་ཅན་གྱི་ད་ཆོས་གྲོགས་རྣམ་པ་ཚོ་དེ་འདྲའི་ཞིག་གནང་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མཚན་ཐོ་ཞིག་འོག་ལ་རྒན་གྱིས་སྒྲོག་སྦྱང་གནང་གི་འདུག་འདིའི་ཐོག་ལ་རྒན་ལ་ཕར་འབྲེལ་བ་ཞུས་ནས། ཨ་ནི་རྒན་གྱི་དངུལ་ཁང་གི་ཨང་གྲངས་དང་རྒན་གྱི་མཚན་དེ་ཚོ་དེ་འདྲ་ཞིག་ངོ་དེབ་ནང་ལ་བཞག་ན་འགྲིག་གི་ཡོད་ན་མེད་ན་དེ་འདྲ་ཞིག་ཞུས་པ། ཨ་ནི་རྒན་གྱིས་འོ་བཞག་ན་འགྲིག་གི་འདུག་གསུང་གི་འདུག་དེ་ཡིན་ཙང་ལྷན་རྒྱས་རྣམ་པ་ཚོ་ཨ་ནི་ངའི་ངོ་དེབ་དེ་ནང་ལ་རྒན་གྱི་དངུལ་ཁང་གི་ཨང་དང་རྒན་གྱི་མཚན། ཨ་ནི་དངུལ་ག་འདྲ་ག་ཚོད་བཏང་དགོས་ཡོད་མེད། འདི་ཚང་མ་ངོ་དེབ་ནང་ལ་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚང་མས་ཀྱིས་སྒོར་མོ་གཅིག་ལས་མེད་ན་ཡང་ཞལ་འདེབས་ཅིག་གནང་ཐུབ་པ་ཡིན་པ་ཡིན་ན། རྒན་གྱི་ད་སྲོག་ལ་ཐུག་ཡོད་པ་ཡིན་ཙང་། ཨ་ནི་འདི་ཡག་པོ་ཞེ་དྲག་ཡོང་ས་རེད། འདི་ང་རང་སྒེར་གྱི་འབོད་སྐུལ་ཡིན། ཨ་ནི་དེ་དངུལ་ཁང་གི་འདི་བཞག་པ་འདི་རྒན་རང་ལ་བཀའ་འཁྲོལ་ཞུས་ནས། རྒན་སྐུ་སྒེར་རང་ལ་འབྲེལ་བ་ཞུས་ནས་རྒན་ང་གཉིས་བཀའ་མོལ་བྱུང་སོང་། དེ་འདྲ་སོང་ཙང་བཀའ་འཁྲོལ་ཡོད་པའི་ཐོག་ནས་འདི་འདྲ་ཞིག་ཞུ་གི་ཡོད། དེ་ཡིན་ཙང་ཚང་མས་གང་ཐུབ་ཅི་ཐུབ་ཕྱག་རོགས་གནང་རོགས་གནང་། ཨ་ནི་ཕྱག་རོགས་གནང་མ་ཐུབ་མཁན་ཡོད་པ་ཡིན་ན་ཡང་། ཨ་ནི་ཐུགས་སྨོན་གང་ཐུབ་ཐུབ་གནང་ཐུབ་པ་ཡིན་པ་ཡིན་ན། རྒན་གྱི་ད་སྐུ་ཡོན་དང་འདི་འདྲ་གི་ཐོག་ནས་ག་ལ་གང་འཚམ་ཅིག་མཐོ་པོ་རེད་ཤག་ད་ང་རང་དངོས་སུ་ད་བཀའ་འདྲི་ཞུ་རྒྱུ་བྱུང་མ་སོང་། ཆོས་གྲོགས་རྣམ་པ་ཚོ་གསུང་དོན་ལ་རྒན་གང་ཅིའི་ཐོག་ནས་ཡོད་པ་ཡིན་ན་ཡང་། ད་ཞེ་ས་མ་ཞུས་ན་སློབ་སྦྱོང་མཐོ་པོ་བྱས་ཚར་མཁན་འདི་འདྲ་ཞིག་ཡིན་ན་ཡང་། ད་ནད་ན་ཚ་བྱུང་ཚར་བའི་རྗེས་ལ་སུ་ལ་ཡིན་ན་དཀའ་ངལ་ཡོང་གི་རེད་པ། དེ་འདྲ་སོང་ཙང་ཚང་མས་ཀྱིས་གང་ཐུབ་ཅི་ཐུབ་ཕྱག་རོགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། སྔ་དྲོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ངག་དབང་མཁྱེན་བརྩེ་ཡིན། ངའི་མིང་ལ་ངག་དབང་མཁྱེན་བརྩེ་ཟེར་གྱི་ཡོད་རེད། ཨ་ནི་ད་ན་ནས་མཁལ་མ་གི་ན་ནས་ལོ་36འགྲོ་གི་ཡོད་རེད། སོ་འདི་ག་ན་ཨ་ནི་ཅིག་འགྲོ་སོང་དང་དེ་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བྱས། སྤྱིར་བཏང་གི་དངུལ་དེ་ཚོ་ཡོད་པ་དེ་ཚང་མ་རྫོགས་སོང་། དེ་ལ་ཨ་ནི་ན་ཚ་དེ་ལ་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་བ། འོ་ཨེ་འདྲ་བྱས་ནས་ནི། ད་ག་ར་དགེ་བཤེས་ལགས་ཀྱིས་ནི་ང་ལ་ཕྱག་རོགས་ཅིག་གང་ཐུབ་ཐུབ་ཅིག་གནང་གི་ཡིན་ཟེར་ནས། ནི་ཆོས་ཚོགས་ཀྱི་ནི་ག་བྱེད་ཀྱི་ཡིན་ཟེར་ནས། ནི་ཆོས་ཚོགས་ཀྱི་ཚོགས་མི་དེ་ཚོ་ལ་ནི་རེ་བ་འདྲ་ཞུས་བྱས་ནི་ང་ལ་དེ་ད་ཞལ་འདེབས་ཟེར་བ་ར། ཞལ་འདེབས་ནི་གང་ལ་གང་འཚམ་དཔེ་ཡག་པོ་བྱུང་ཤག་དེ་ཁ་སང་ནས་ང་ལ་འབྱོར་རེད། ད་འབྱོར་ལན་དེ་ངས་ལམ་སང་ཕུལ་ཐུབ་མ་སོང་། དགེ་བཤེས་ལགས་ཨ་ནི་དགོངས་དག་ཞུ་ཡ་ཡིན། ད་དེ་རིང་འདི་སུ་སུ་གིས་ཨ་ནི་ང་ལ་དེ་ཞལ་འདེབས་གནང་ཡོད་རེད། དེ་ངས་མར་ཐོ་གཞུང་དེ་མར་ཅིག་ཀློག་ཆོག་ཅིག་ནིའུ་ཡོག་ཞི་བདེ་ ཀུན་མཁྱེན་གླིང་གི་འགན་འཛིན་སེར་སྨད་བཀྲ་ཤིས་རྡོ་རྗེ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་བརྒྱུད་ནས། ད་ང་ལ་ཕྲན་ལ་ཨ་ནི་ཞལ་འདེབས་བྱུང་བ་ད་འདི་འོག་ལ་གཤམ་གསལ། དང་པོ་དེ་ནིའུ་ཡོག་སངས་རྒྱས་ལྷ་མོ་ནས་ཌོ་ལར་50་ཐམ་པ། ཨ་ནི་གཉིས་པ་དེ་ནིའུ་ཡོག་བུ་མོ་བསྟན་འཛིན་སྒྲོལ་མ་ནས་ཨ་ནི་ཌོ་ལར་50་ཐམ་པ། གསུམ་པ་སངས་རྒྱས་ཨ་ཅག་བཀྲ་ཤིས་དངོས་གྲུབ་ནས་ཌོ་ལར་50་ཐམ་པ། བཞི་པ་དེ་སངས་རྒྱས་བུ་ཕྲུག་ནས་ཟླ་བ་བུ་ཕྲུག་ནས་ཨ་ནི་ཌོ་ལར་30་ཐམ་པ། ལྔ་པ་དེ་ནིའུ་ཡོག་བུ་མོ་བསྟན་འཛིན་ཆོས་བཟང་ནས། བསྟན་འཛིན་ཆོས་བཟང་ནས་ཨ་ནི་ཌོ་ལར་50་ཐམ་པ། དྲུག་པ་དེ་ནིའུ་ཡོག་བདེ་སྐྱིད་ལགས་ནས་བདེ་སྐྱིད་ལགས་ནང་མི་ནས་ཌོ་ལར་50་ཐམ་པ། ཨ་ནི་བདུན་པ་དེ་ཁེ་ན་ཌ་དབྱངས་ཅན་ནང་མི་ནས་ཌོ་ལར་50་ཐམ་པ། བརྒྱད་པ་དེ་ཁེ་ན་ཌ་ཐུགས་རྗེ་བཟང་མོ་ནང་མི་ནས་ཌོ་ལར་50་ཐམ་པ། དགུ་པ་དེ་ཁེ་ན་ཌ་ཡེ་ཤེས་སྒྲོལ་མ་ནང་མི་ནས་ཌོ་ལར་50་ཐམ་པ། 10་པ་དེ་ནིའུ་ཡོག་ཨ་མ་བཀྲ་ཤིས་སྒྲོལ་མ་ནས་ཌོ་ལར་50་ཐམ་པ། 11་པ་སི་ཡ་ཊལ་བསྟན་འཛིན་སྐལ་བཟང་ནང་མི་ནས་ཌོ་ལར་50་ཐམ་པ། 12་པ་སི་ཡ་ཊལ་ཚེ་རིང་ཆོས་སྒྲོན་ནས། ཚེ་རིང་ཆོས་སྒྲོན་གྱི་ནང་མི་ནས་ཌོ་ལར་50་ཐམ་པ། 13་པ་བོ་སི་ཊོན་ཚེ་ལྷ་ནང་མི་ནས་ཌོ་ལར་55། ཨ་ནི་14་པ་དེ་སུད་སི་ལྷག་པ་ཚེ་རིང་ནས་ཌོ་ལར་50་ཐམ་པ། ཁྱོན་བསྡོམས་ཞལ་འདེབས་ཌོ་ལར་686་བྱུང་འདུག་དེ་ཡང་ནི་རྒྱ་གར་གྱི་སྒོར་མོ་ནང་ལ་ཕར་བསྒྱུར་དུས་སྒང་ལ་49,315་དང་ཨ་ནི་ཐིག་གསུམ། ཀླད་ཀོར་གསུམ། འོ་དེ་འདྲའི་འདྲ་བོ་ཅིག་ནི་ཞལ་འདེབས་བྱུང་ཤག་ཨ་ནི་རྣམ་པ་ཚང་མ་ལ་ནི་དགེ་བཤེས་ལགས་གཙོས་པའི་ཨ་ནི་ཆོས་ཚོགས་ཀྱི་ཚོགས་མི་ལྷན་རྒྱས་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་རེས་ཀྱི་ཞལ་འདེབས་དང་རོགས་པ་བྱེད་ཡ་དེ་ང་ལ་དངོས་གནས་དྲང་གནས་ད་ཅིག་དངོས་གནས་ཀྱི་ཁ་ཚ་དགོས་གཏུགས་ཞེ་པོ་ཅིག་འོ་དེ་འདྲ་བྱས་ནས་ཨ་ནི་ཆགས་ཡོང་གི་ཡོད་རེད། ཨ་ནི་སོང་དུས་སྒང་ལ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཚེ་རིང་ནད་མེད་འོ་དེ་འདྲ་ཡོང་ཡག་གི་ཨ་ནི་སྨོན་ལམ་རྒྱག་གི་ཡོད་ལགས། བཀའ་དྲིན་ཆེ་ལགས། བཀའ་དྲིན་ཆེ།